འཛམ་གླིང་གང་སར་བཞུགས་པའི་བོད་ཀྱི་སྐད་ཡིག་རིག་གཞུང་དང་ནང་ཆོས་ལ་དོ་སྣང་གནང་མཁན་ཚང་མ་ལ་རྒྱ་གར་རྡོ་རྗེ་གླིང་ནས་སྔ་དྲོ་བདེ་ལེགས་ཞུ་གི་ཡོད། དེ་ནས་ད་ད་ལྟ་དེ་ངས་ཡུ་ཊུབ་བརྒྱུད་ནས་ད་བོད་སྐད་བསླབ་བྱས། བོད་སྐད་དང་བོད་ཡིག་བསླབ་བྱས་ལོ་2་ལྷག་ཙམ་འགྲོ་གི་ཡོད་རེད། ཨ་ནི་ད་ལོ་2་ལྷག་ཙམ་གྱི་ནང་ལ་མི་340,000་གསན་གཟིགས་གནང་ཤག་འདི་གྲུབ་འབྲས་ཡག་པོ་རེད་པ། ང་རང་ཚོ་ད་ལྟ་ཕྱི་རྒྱལ་ལ་ཡོད་པའི་བོད་པ་1,000,000་ལྷག་ཙམ་ཅིག་ཡོད་རེད་གསུང་གི་ཡོད་རེད་པ། ཨ་ནི་ཕྱི་རྒྱལ་ལ་ཡོད་པའི་བོད་པ་1,000,000་ལྷག་ཙམ་ཡོད་རེད། ཨ་ནི་དེ་འདྲའི་ལྡབ་གསུམ་གྱི་མང་ང་བོད་སྐད་སྦྱང་གནང་གི་ཡོད་རེད། ད་དེ་ངའི་བརྙན་ཐུང་འདི་གསན་གཟིགས་གནང་མཁན་མང་ཆེ་བ་ད་ལྟ་ཧི་མ་ལ་ཡ་རི་རྒྱུད་ཀྱི་མི་བོད་རིགས་ཡིན་པ་གང་ཞིག་ལ་སོ་སོའི་སྐད་མ་མཁྱེན་མཁན། དཔེར་ན་ཤར་པ། རྟ་མང་། ཡོལ་མོ། འབྲུག་པ། འབྲས་ལྗོངས། ཨ་ནི་ག་རེ་ཞུ་དགོས་རེད། རའི། ལིམ་བུ། ད་ནཱ་ག། ལ་དྭགས་ཀྱི། ཨ་རུ་ན་ཅལ། ཨ་ནི་ག་རེ་ཟ། སྦལ་ཏི། སྦལ་ཏི་ཟེར་མཁན་མི་རིགས་གཅིག་ད་ལྟ་པ་ཀི་སི་ཐན་ལ་ཡོད་རེད། ཁོ་རང་ཚོའི་སྐད་དང་ཡི་གེ། བོད་ཡིག་དང་འབྲེལ་བ་ཡོད་པ། བོད་སྐད་དང་འབྲེལ་བ་ཡོད་པའི་སྐད་ཅིག་རེད། ཨ་ནི་འདི་འདྲའི་གི་ད་འཛམ་བུ་གླིང་ག་ས་ག་ནས་བོད་སྐད་སྦྱང་གནང་མཁན་མང་པོ་ཞེ་དྲག་འདུག་ཨ་ནི་ད་ཁྱེད་རྣམ་པ་ཚང་མ་ལ་ཐུགས་རྗེ་གནང་ཞུ་གི་ཡིན། ད་ད་ལྟ་ཕྱི་རྒྱལ་བ་འདི་འདྲས། ཕྱི་རྒྱལ་བ་འདི་འདྲས། ཕྱི་རྒྱལ་བ་འདི་འདྲས་མང་པོས་བོད་སྐད་སྦྱང་གནང་གི་འདུག་ད་ཁྱེད་རང་ཚོས་བོད་སྐད་སྦྱང་གནང་པའི་སྐབས་ལ་ཁྱེད་རང་ཚོས་ད་ལྟ་ཉམས་ཆག་སུ་འགྱུར་ཉེ་བའི་སྐད་ཅིག་སྲུང་སྐྱོབ་བྱེད་ཡ་ལ་ཐུགས་ཕན་ཞེ་དྲག་གསོས་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཕྱི་རྒྱལ་བའི་མི་རིགས་ཚང་མ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད། ད་འདི་ངས་ངའི་བོད་ཡིག་དང་བོད་སྐད་བསླབ་སྟངས་འདི་སྲོལ་རྒྱུན་གྱི་བོད་ཡིག་བསླབ་སྟངས་དང་བོད་སྐད་བསླབ་སྟངས་འདི་འདྲས་མ་རེད། རྦད་དེ་ཁ་ཁ་རེད། གསར་པ། གསར་པ་རེད། ད་ཁ་ཤས་ཀྱིས་འདི་འདྲས་གསུང་གི་འདུག་ཁྱེད་རང་གིས་དེབ་འདི་ག་འདྲས་བྲིས་ཡོད་རེད། ཤོག་ལྷེ་གཅིག་གཉིས་པར་བརྒྱབ་ནས་བཏང་རོགས་གནང་གསུང་མཁན་དེ་འདྲས་ཡང་འདུག་ད་ངས་འདི་འདྲས་ཏོག་ཙམ་ལབ་པ་ཡིན་ན་ཨ་ལས་དེབ་འདིའི་ནང་ལ་ཕལ་ཆེར་འདི་འདྲའི་སྐོར་ལ་ཡོད་ས་རེད་བསམ་བསམ་ཡོང་གི་རེད་པ། དེ་བྱས། དེ་ནས་ད་བོད་པ་ཚོ་ངས་ཡང་ང་རང་ཚོ་ཕལ་སྐད་ཀྱི་བརྡ་སྤྲོད་དེབ་གསུམ། ཁྱོན་བསྡོམས་ཤོག་ལྷེ་1000་ཡོད་པའི་དེབ་གསུམ་བྲིས་པ་ཡིན། ཨ་ནི་ངས་དེ་བརྙན་ཐུང་བརྒྱུད་ནས་ཕྱི་རྒྱལ་བ་མི་མང་པོས་ད་ལྟ་བརྡ་སྤྲོད་དེབ་དེ་མངགས་གནང་གི་འདུག་ཁོ་ཚོས་མངགས་པ་ནང་བཞིན་ངས་དྲ་ཐོག་ནས་ཁོ་རང་ཚོ་ལ་བཏང་གི་ཡོད། ཨ་ནི། ད་ཁྱེད་རང་ཚོ་ཡང་ང་བོད་སྐད་ཤེས་ཀྱི་ཡོད། བོད་སྐད་དེ་ག་འདྲས་བསླབ་ཀྱི་ཡོད་ན་བསམ་བསམ་ཡོང་སྲིད་ཀྱི་རེད་པ། དེ་འདྲ་ཡིན་པ་སོང་ཙང་ད་ག་འདྲས་བསླབ་ཀྱི་ཡོད་རེད། བསླབ་སྟངས་འདི་སྲོལ་རྒྱུན་གྱི་བསླབ་སྟངས་འདི་མ་ཡིན་པ། སྦྱངས་པའི་སྐབས་ལ་སྦྱང་སྙིང་འདོད་ཡ། སེམས་ཤུགས་འཕར་ཡ། དེ་འདྲས་ཅིག་ངས་བཟོས་བཞག་པ་རེད་འདི། དེ་ནས་བོད་པ་ཚོས་འདི་འདྲའི་ཡང་འཕྲིན་བཏང་གནང་མཁན་འདུག་དེབ་ག་ནས་རག་གི་རེད། གོང་ག་ཚོད་རེད་གསུང་གི་འདུག་ད་གོང་ག་ཚོད་རེད་གསུངས་པའི་སྐབས་ལ། གོང་ཆེན་པོ་ཞེ་དྲག་ཡིན་ན་ཉོ་གི་མེད་གསུང་གི་ཡོད་རེད་པ། ད་ཕྱག་ལ་ཨའི་ཕོན་སྒོར་མོ་1,000,སྒོར་མོ་2,000་ཀྱི་ཨའི་ཕོན་བསྣམས། སོ་སོའི་སྐད་སྦྱང་ཡག་གི་དེབ་ཅིག་སྒོར་མོ་800་སྤྲད་ཡག་ལ་འཚེར་སྣང་གནང་མཁན་འདི་འདྲས། སྒོར་མོ་ག་ཚོད་རེད་ཟེར་དུས་སྒོར་མོ་800་རེད་ལབ་ཚར་བ་དང་ཁུ་སིམ་མེར་བསྡད་བསྡད་མཁན་འདི་འདྲས་དཔེ་མི་སྲིད་མང་པོ་འདུག་ད་དེ་པ་རྒྱ་གར་དང་དེ་འདྲའི་ཕར་ཚུར་ཕྱིན་པའི་སྐབས་ལ། བོད་པ་ཚོ་ནང་ཁུལ་བོད་སྐད་སྐྱོན་མཁན་ཉུང་དུ་ཉུང་དུ་ཉུང་དུ་འགྲོ་གི་འདུག་ཨ་ནི་སོ་སོའི་སྐད་ལ་དོ་སྣང་དེ་ཙམ་མེད་པ། སོ་སོའི་གི་སྤྱི་ཚོགས་ལ་ཡང་གང་ཡང་མ་གནང་མཁན། ཞོགས་ཀས་ལངས་ཟས་ཉལ་བཏང་ཟེར་ད་ལྟ་ང་རང་ཚོའི་ལབ་སྲོལ་ཡོད་པ་ད་ག་རང་གི་འཚོ་བ་ལ་མགོ་འཁོར་བྱས། སྤྱི་ཚོགས་ཀྱི་དོན་ལ་ཤི་བ་དང་གསོན་པ་ལ་ཁྱད་པར་སྤུ་ཙམ་ཡང་མེད་མཁན་འདི་འདྲས་མང་ཐག་ཆོད། དེ་འདྲས་འདུག་ད་དེ་ང་རང་ཚོ་ད་ལྟ་དེ་ཉེ་ཆར་ངའི་ཡུ་ཊུབ་བརྒྱུད་ནས་ཝེ་ཏི་ནམ་གྱི་སློབ་ཕྲུག་ཅིག་དང་འབྲེལ་བ་བྱུང་། ཁོང་གིས་ག་རེ་གསུང་གི་འདུག་ཟེར་ན། ངས་བོད་སྐད་སྦྱང་ཡག་ཐེངས་13་ཐབས་ཤེས་བྱས་པ་ཡིན། སྦྱང་ཐུབ་མ་བྱུང་། མཐའ་མ་ལ་ཁྱེད་རང་ཐུག་བྱུང་ཟེར་ནས་དེ་འདྲས་གསུང་གི་འདུག་ཨ་ནི་བོད་སྐད་འདི་སྲུང་སྐྱོབ་བྱེད་ཡག་བོད་པ་ཙམ་དུ་མ་ཟད་ནང་པ་ཚང་མའི་ལས་འགན་རེད་ཟེར་ནས་ཐུགས་བསམ་དཔེ་མི་སྲིད་རྒྱ་ཆེན་པོ་བཞེས་མཁན་དེ་འདྲས། དེ་འདྲ་ཡང་ད་བརྙན་ཐུང་བརྒྱུད་ནས་ཐུག་གི་འདུག་ད་ངོ་མ་ངས་དེ་Radio Free Asia་ལ་ངས་དེ་ང་རང་ཚོའི་སྐད་མི་ཉམས་གོང་འཕེལ་ཡོང་ཡག་གི་ཆེད་དུ་ངས་དེབ་དེ་འདྲ་ཅིག་བྲིས་ཡོད། ཁྱེད་རང་ཚོ་དེ་ཕེབས་བྱས་བརྙན་འཕྲིན་བཟོས་གནང་པ་ཡིན་ན་འཛམ་བུ་གླིང་ས་ཆ་ག་ས་ག་ལ་ཨ་ནི་བོད་སྐད་སྦྱང་འདོད་ཡོད་ན་དེབ་དེ་འདྲ་ཅིག་ཡོད་རེད་ད་ཟེར་ནས་མཁྱེན་གྱི་རེད་པ། ཁོ་རང་ཚོ་ཕེབས་མ་བྱུང་། མ་ཕེབས་ན་ཡང་ང་རང་གི་ཡུ་ཊུབ་བརྒྱུད་ནས་ད་འཛམ་བུ་གླིང་ག་ས་ག་ལ་དེབ་དེའི་སྐོར་ལ་མཁྱེན་རྟོགས་ཡོང་གི་འདུག་ང་རང་ཡང་དེབ་འདི་ད་ཡང་ཁ་ཤས་འདི་འདྲ་གསུང་གི་འདུག་ངས་སྔོན་མ་ཁྱེད་རང་གི་དེབ་འདི་ཉོས་པ་ཡིན། ད་ལྟ་ཡང་གླེགས་བམ་གསར་པ་དེ་དང་པོ་འདི་ཉོས་པ་ཡིན། ད་ལྟ་གླེགས་བམ་དང་པོ་གསར་པ་ཅིག་ཐོན་ཤག་ག་འདྲ་རེད་གསུང་གི་འདུག་ད་ཁྱེད་རང་ཚོ་སློབ་གྲྭ་ལ་ཕེབས་པའི་སྐབས་ལ་ཁྱེད་རང་ཚོ་དྲན་གསོ་གནང་གི་ཡོད་ཀྱི་རེད། ཀློག་དེབ་ལ་first edition, second edition, third edition་ཟེར་ནས་ཁོ་ལ་ག་ལེ་ག་ལེ་འགྱུར་བ་གཏང་གི་གཏང་གི་འགྲོ་དགོས་ཀྱི་ཡོད་རེད་པ། ད་ག་རང་ཅག་ད་འདི་ལས་ལས་སླ་བ་ག་འདྲས་བཟོ་དགོས་འདུག་འདི་ལས་འགྲེལ་བཤད་ཡག་ག་ག་འདྲས་རྒྱབ་དགོས་ཀྱི་འདུག་ག་འདྲས་བྱས་ན་སློབ་ཕྲུག་ཚོ་ལ་བཤད་བདེ་པོ་ཡོང་གི་རེད། དེ་འདྲ་བསམ་བློ་བཏང་ནས་དེབ་གསར་པ་ཐོན་གྱི་རེད། ད་དེབ་གླེགས་བམ་གཉིས་པ་འདི་གསར་པ་བྲིས་དང་འབྲི་བཞིན་པ་ཡིན། གསར་པ་ཟེར་ན་རྦད་དེ་འགྱུར་བ་བཏང་ཡོད་མ་རེད། ད་འདིའི་ནང་ལ་ཡང་ཐོལ་པ་ཏོག་ཙམ་ཅིག་ཤོག་ལྷེ་100་ཙམ་ཅིག་མང་དུ་འགྲོ་གི་འདུག་གླེགས་བམ་གཉིས་པ་དེ། ཤོག་ལྷེ་100་མང་དུ་འགྲོ་གི་འདུག 100་མང་དུ་ཕྱིན་པ་ཡིན་ན་མ་གི་པར་སྐྲུན་བྱེད་ས་ལ་ཡང་དངུལ་མང་ང་སྤྲད་དགོས་ཀྱི་ཡོད་རེད་པ། དངུལ་ངས་མང་ང་སྤྲད་ཚར་བ་ཡིན་ན་ཁྱེད་རང་ཚོས་གཟིགས་པའི་སྐབས་ལ་ཡང་གོང་ཆེ་རུ་འགྲོ་གི་རེད། སྒོར་མོ་800་1000་ཟེར་སོ་སོའི་སྐད་སྲུང་སྐྱོབ་བྱེད་ཡག་གི་ཆེད་དུ་འགྲོ་སོང་གང་ཡང་མ་རེད། འདི་འདྲས་ཁྱེད་རང་མཁྱེན་གྱི་ཡོད་ན་ཡང་ཁྱེད་རང་སྤུ་གུས་མཁྱེན་གྱི་མེད་པ་ཡོང་གི་རེད། ཁྱེད་རང་སྤུ་གུའི་སྐབས་ལ་མཁྱེན་ན་ཡང་སྤུ་གུའི་སྐབས་ལ་ཨ་ནི་བོད་སྐད་ག་འདྲས་བསླབ་གནང་གི། ད་གང་ལྟར་གལ་ཆེ་ཤོས་གཟིམ་ཁང་ལ་བོད་སྐད་སྐྱོན་དགོས་ཀྱི་འདུག་ད་ལོ་ཡར་20 25་སླེབས་པའི་རྗེས་ལ་བོད་སྐད་སྦྱང་གི་འགོ་བཙུགས་ག་ཕྱིན་པ་ཡིན་ན་ད་ཨ་ལེ་སོ་སོ་ཡོང་འབབ་ཡོང་ཡག་གི་ལས་ཀ་ཅིག་ཡང་བྱེད་དགོས་རེད། སྤུ་གུ་གཅིག་གཉིས་ཡང་ཨ་ནི་ཡོང་གི་རེད། དེའི་སྐབས་ལ་ཨ་ནི་དེ་དུས་སྐད་སྦྱང་ཡག་ཟེར་དུས་དཀའ་ལས་ཁག་པོ་ཞེ་དྲག་རེད། ད་ངས་དེ་སྲོལ་རྒྱུན་དང་མི་འདྲ་བ། ཚིག་ཚང་མ་ལས་སླ་པོ་རེད། ལས་སླ་པོ་ཡིན་ན་ཡང་དགེ་རྒན་བྱེད་པའི་སྐབས་ལ་སློབ་ཕྲུག་གཅིག་གིས་སློབ་ཕྲུག་གཅིག་ལ་སེམས་ཤུགས་སྤར་དགོས་ཀྱི་ཡོད་རེད། སེམས་ཤུགས་སྤར། ཨ་ནི་སློབ་ཕྲུག་གཅིག་གིས་ཆུ་ཚོད་གཅིག་གི་ནང་ལ་ཚིག་ག་ཚོད་སྦྱང་ཐུབ་ཀྱི་རེད། ད་དཔེར་ན་དགེ་རྒན་སེམས་ཤུགས་ཆེན་པོ་གཅིག་གིས་ཆུ་ཚོད་གཅིག་གི་ནང་ལ་ཚིག་གསར་པ་100་བསླབས་པ་ཡིན་ན། སང་ཉིན་ཡང་100་བསླབས་པ་ཡིན་ན། དགེ་རྒན་གྱི་ངོས་ནས་ བསམ་པ་རྣམ་དག་གིས་གང་ཐུབ་ཐུབ་གནང་གི་ཡོད་རེད་དེ། ཕར་ཕྱོགས་མི་དེ་ཨ་ནི་ཉི་མ་གཉིས་རྗེས་ལ་ཨ་ནི་དཀའ་ལས་ཁག་པོ་ཞེ་པོ་ཅིག་ཚོར་བྱས་ཨ་ནི་བོད་སྐད་སྦྱང་ཡ་མཚམས་བཞག་གནང་གི་རེད། སྤུ་གུ་ཚོ་ལ་སློབ་ཕྲུག་ཚོ་ལ་སེམས་ཤུགས་སྤར་གྱིན་སྤར་གྱིན་འདི་ལས་སླ་པོ་ཡོད་པའི་ཁུངས་སྐྱེལ་བྱེད་ཀྱིན་བྱེད་ཀྱིན་དེ་འདྲས་བསླབ་གནང་པ་ཡིན་ན། ཨ་ནི་ཐུབ་པའི་སུ་རེད། སེམས་ཤུགས་ཡོད་པ་ཙམ་གྱིས་འགྲིག་གི་ཡོད་མ་རེད། ཉམས་མྱོང་དགོས་ཀྱི་ཡོད་རེད། ཉམས་མྱོང་ཡོད་པ་ཙམ་གྱིས་འགྲིག་གི་ཡོད་མ་རེད། སོ་སོའི་གཏིང་ནས་བསླབ་ཡག་གི་འདོད་པ་ཤུགས་ཆེན་པོ་ཅིག་དགོས་ཀྱི་ཡོད་རེད། དེ་འདྲ་ཚང་མ་ཚང་ན་ཨ་ནི་སྦྱང་མཁན་ཅིག་ཀྱང་སྦྱངས་པའི་སྐབས་ལ་སྐྱིད་པོའི་ཚོར་སྣང་དགའ་སྣང་གི་ཚོར་སྣང་དེ་འདྲས་ཡང་ཡོང་གི་རེད། ད་འདུག་བྱས་ནས་ད་སྐད་སྦྱངས་པའི་སྐབས་ལ་སྐད་སྦྱངས་པའི་སྐབས་ལ། ལམ་ཁ་ཁ་ལ་ཐོན་བྱས་མི་དེ་ཚོ་ག་འདྲས་ལབ་ཀྱི་འདུག་སྦྱང་སྟངས་དེ་དེ་འདྲས་མ་རེད། དང་པོ་མིང་ཚིག་སྦྱང་དགོས་རེད། First you have to learn nouns. If you really want to learn a language. དང་པོ་མིང་ཚིག་སྦྱང་དགོས་རེད། མིང་ཚིག་གི་མཉམ་དུ་རྒྱན་ཚིག་སྦྱང་དགོས་རེད། རྒྱན་ཚིག་གི་མཉམ་དུ་བྲན་ཀ་སྦྱང་དགོས་རེད། ཨ་ནི་བྱ་ཚིག་སྦྱང་དགོས་རེད། རིམ་པ་བཞིན་དུ། ཁང་པ་བཟོ་མཁན་ལ་མ་སོང་ན་དང་པོ། རྡོ་དང་བྱེ་མ་དབོར་དགོས་རེད་པ། དེ་ནང་བཞིན་དང་པོ་མིང་ཚིག་སྦྱང་དགོས། ད་མིང་ཚིག་ལས་སླ་པོ་རེད་ད། དཔེར་ན། དཔེར་ན་རེད་ད་དེ། ར། ག་བཏགས་རྒ། ཡ་བཏགས་རྒྱ་ལ་རྒྱལ། ར་ག་བཏགས་རྒ། ག་ཡ་བཏགས་རྒྱ་ལ་རྒྱལ་ཟེར་ན། It is a verb to be victorious. To be victorious. It is a verb. ར་ག་བཏགས་རྒ། ཡ་བཏགས་རྒྱ་ལ་རྒྱལ། So this is to be victorious. ར་ག་བཏགས་རྒ། ཡ་བཏགས་རྒྱ་ལ་རྒྱལ། པ། ན་རོ་པོ། རྒྱལ། To be victorious. རྒྱལ་པོ། The victorious one, meaning the king. The king. རྒྱལ་པོ། ར་ག་བཏགས་རྒ། ག་ཡ་བཏགས་རྒྱ་ལ་རྒྱལ། མ་ན་རོ་མོ། རྒྱལ་མོ། རྒྱལ་མོ། Victorious one, female. མ་ན་རོ་མོ། Female. རྒྱལ་མོ། The queen. རྒྱལ། To be victorious. རྒྱལ་པོ། The king. རྒྱལ་མོ། The queen. ར་ག་བཏགས་རྒ། ག་ཡ་བཏགས་རྒྱ་ལ་རྒྱལ། ས། རྒྱལ་ས། The place of the king, capital. Delhi, the capital of India. Paris, the capital of France. རྒྱལ་ས། Technically, the place of the king. ར་ག་བཏགས་རྒ། ག་ཡ་བཏགས་རྒྱ་ལ་རྒྱལ། ཁ་བ་ཁབ། རྒྱལ་ཁབ། Country, countries. A country, country. ར་ག་བཏགས་རྒ། ག་ཡ་བཏགས་གྱ། ལ་རྒྱལ། ཚ་བ་ཚབ། Representative of the king, regent. So once you learn a word, it will help you learn many words, related words. This is how I have arranged the nouns in my book. To teach things randomly is not helpful. So, རྒྱལ, victorious, རྒྱལ་པོ, the king, རྒྱལ་མོ, the queen, རྒྱལ་ས, the place of the king, capital, རྒྱལ་ཁབ, country, རྒྱལ་ཚབ, representative of the king, regent. དེ་འདྲས་སློབ་ཕྲུག་ཚོ་ལ་བསླབ་པའི་སྐབས་ལ་སྲོལ་རྒྱུན་གྱི་བསླབ་སྟངས་འདི་བརྒྱུད་ནས་སྦྱངས་པ་ཡིན་ན་དུས་ཚོད་རིང་པོ་ཞེ་དྲག་འགོར་གྱི་རེད། སྤུ་གུ་ཚོ་ཡང་སྦྱངས་པའི་སྐབས་ལ་སྦྱང་འདོད་ཞེ་དྲག་ཡོང་གི་མ་རེད། ད་འདི་འདྲས་བསླབ་པ་ཡིན་ན་ཨ་ལས་ཚིག་གཅིག་ཤེས་ན་ཨ་ནི་ཚིག་གཞན་དག་མང་པོ་ཤེས་ཀྱི་འདུག་བསམ་བསམ་ཡོང་གི་རེད་པ། རྒྱལ་བྱེད་རེད་པ། ད་དཔེར་ན། ཤ་གི་གུ་ཤི་ང་ཤིང་། Wood, wooden house, wood, firewood, firewood. མ་འགྲེང་བུ་མེ། Fire, ཤིང་། Wood. ཤ་གི་གུ་ཤི་ང་ཤིང་། ས་ད་བཏགས་སྡ། ད་ན་རོ་དོ་ང་དོང་། ཤིང་སྡོང་། Tree, wood, firewood, tree. Wood comes from tree. Fire burns with help of wood. ཤ་གི་གུ་ཤི་ང་ཤིང་། ན་ག་ས་ནགས། ཤིང་ནགས། Forest, wood, firewood, tree, forest. ཤ་གི་གུ་ཤི་ང་ཤིང་། ཏ་ན་རོ་ཏོ་ག་ཏོག་ཤིང་ཏོག Fruits. ཤིང་ཏོག་ཤིང་། མེ་ཤིང་། ཤིང་སྡོང་། ཤིང་ནགས། ཤིང་ཏོག། Wooden house. ཤ་གི་གུ་ཤི་ང་ཤིང་། ཁ་ང་ཁང་། ཤིང་ཁང་། ཤིང་ཁང་། Wooden house. དེ་འདྲས། ད་ལྟ་དེ་འདྲས་ག་རེ་ཟེར་དགོས་རེད། ཤེས་རིག་གི་པར་སྐྲུན་ཞུས་པ་ཡིན་ན། ཤོག་ལྷེ་ཡག་པོ་ཞེ་པོ་དེ་འདྲས་ཚོན་མདོག་ཡག་པོ་ཡོད་པ་གང་ཞིག་ལ་འདིའི་ནང་ལ་གང་བྱུང་མང་བྱུང་དེ་འདྲ་བྱས་ནས་བྲིས་པ་ཡིན་ན། སྤུ་གུ་ཚོ་སྦྱང་ཡག་ལས་སླ་པོ་ཞེ་པོ་ཡོང་གི་རེད་པ། སྤུ་གུ་ཚོ་ལ་ལས་སླ་པོ་ཡོང་ཡག་གི་ཐབས་ཤེས་བཙལ་དགོས་ཀྱི་ཡོད་རེད། སོ་སོ་རང་གི་རྣམ་དཔྱོད་བེད་སྤྱོད་བྱས་ནས། བསམ་བློ་བཏང་ནས་ག་འདྲས་ལས་སླ་པོ་བཟོ་དགོས་ཡིན་ན། ག་འདྲས་སེམས་ཤུགས་སྤར་དགོས་ཡིན་ན། དེ་འདྲས་བྲིས་པ་ཡིན་ན། སྤུ་གུ་ཚོ་ཡང་སྦྱང་སྙིང་འདོད་ཀྱི་རེད། ད་ངས་ད་ལྟ་དེབ་ཀྱི་ནང་ལ་མིང་ཚིག་དེ་འདྲས་བྱས་བྱས་བསླབ་བཞག་ཡོད། ད་དཔེར་ན། ས་ལ་བཏགས་སླ་བ་བསླབ། ད་ང་ཚོ་སྐད་ཆ་བཤད་པའི་སྐབས་ལ་བསླབ་ཟེར་ན་to teach རེད་པ། ད་ད་ལྟ་བ་ཡིན་ན་སློབ་ནང་ལ་བྲིས་ཀྱི་ཡོད་རེད་པ། སློབ། ད་བསླབ་ཟེར་ན་verb to teach. I will teach you. I am teaching Tibetan. I teach Tibetan. བསླབ། ས་ལ་བཏགས་སླ། ལ་ན་རོ་ལོ་བ་སློབ། ཕ་ར་བཏགས་ཕྲ། ཕྲ་ཞབས་ཀྱུ་ཕྲུ་ག་ཕྲུག Technically, children to whom something is taught, students. Children to whom something, Tibetan or science or Buddhism, is taught, སློབ་ཕྲུག student. ས་ལ་བཏགས་སླ། ལ་ན་རོ་ལོ་བ་སློབ། ག་ར་བཏགས་གྲ། སློབ་གྲྭ། An institute where something is taught, school. One has to be independent thinker. You have to think new ways to teach, new ways to learn. ད་ང་ཚོ་བོད་པའི་ཀླད་པ་འདི་like stereotyped. དགེ་རྒན་གྱིས་འདི་གསུང་གི་འདུག་དེ་ད་ག་རང་ཡང་ཁྱེད་རང་གི་སློབ་ཕྲུག་ལ་བསླབ་བྱས་པ་ཡིན་ན། ཕན་ཐོགས་པ་ཞེ་དྲག་ཡོད་མ། སྔོན་མ་དགེ་རྒན་གྱིས་རྡུང་གི་ཡོད་རེད་སློབ་ཕྲུག་ལ། རྡུང་པའི་སྐབས་ལ་ཨ་ནི་སློབ་ཕྲུག་གིས་ཐུགས་རྗེ་ཆེ་ཞུ་དགོས་ཀྱི་ཡོད་རེད། In old Tibetan custom, teacher used to beat the students, and students are supposed to say thank you for beating him or her. Like in the sense he is correcting or rectifying someone, but it doesn't work that way. སློབ། སློབ་ཕྲུག་སློབ་གྲྭ། ས་ལ་བཏགས་སླ། ལ་ན་རོ་སློ་བ་སློབ་མ། སློབ་མ། Disciples. A disciple or disciples. སློབ་མ། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་དེབ་ཀློག་ཡག་གི་གོམས་གཤིས་ཁྱོན་ནས་མི་འདུག་ག། དེབ་མ་ཀློག་ཙང་མཐོང་རྒྱ་ཐོས་རྒྱ་ཆུང་དྲགས་པའི་རྐྱེན་གྱིས་བོད་མི་འབུམ་གཅིག་གི་བར་ལ་རྙོག་དྲ་ག་འདྲས་ཡོང་གི་འདུག། མཐོང་རྒྱ་ཐོས་རྒྱ་མེད་ཙང་། སོ་སོ་རང་གི་རྣམ་དཔྱོད་བེད་སྤྱོད་བྱེད་ཐུབ་ཀྱི་མེད་ཙང་། ག་འདྲས་བྱུང་བ་རེད། དེབ་མ་ཀློག་པའི་རྐྱེན་གྱིས་དེ་འདྲས་བྱུང་བ་རེད། གཞན་དག་དང་ཕར་བཞག་སོ་སོའི་སྐད་ཡང་བདག་པོ་རྒྱབ་ཐུབ་ཀྱི་ཡོད་མ་རེད། སོ་སོའི་ཡི་གེ་ཡང་ཀློག་ཐུབ་ཀྱི་ཡོད་མ་རེད། རྒྱ་གར་གཞུང་གིས་རིན་པ་མེད་པ་ལ་ལོ་70་སློབ་སྦྱོང་སྤྲད་བྱས། ཡི་གེ་ཀློག་ཐུབ་ཙམ། རྒྱང་ཤོག་འདི་འདྲ་བཀང་ཐུབ་ཙམ་མ་གཏོགས་སེམས་ལ་འགྱུར་བ་ཕྱིན་པ་དེ་འདྲ་ངས་ཞེ་དྲག་མཐོང་མ་མྱོང་། དེ་འདྲས། ངའི་དེབ་འདི་ལ་ཁྱད་ཆོས་ག་རེ་ཡོད་ཟེར་ན། སྔོན་མ་དེབ་གཞན་དག་ཅིག་ལ་འདི་འདྲས་བྲིས་ཤག་ང་ཡང་འདི་འདྲས་བྲིས། འདི་འདྲས་མ་རེད་ད། སློབ་ཕྲུག་ཚོ་ལ་ག་འདྲས་བསླབ་ན་ལས་སླ་པོ་ཡོང་གི་རེད། ག་འདྲས་བསླབ་ན་ཕན་ཐོགས་ག་ཡོང་གི་རེད། འདི་བསམ་བློ་བཏང་བྱས། འདི་འདྲས་བསྒྲིགས་བྱས་ད་ལས་སླ་པོ་འདུག་ཨ། I will go to the capital. Where is the, he lives in Delhi, the capital of India. འདི་འདྲས་ཉིན་རེ་ཉིན་རེའི་མི་ཚེ་ལ་ང་ཚོས་བེད་སྤྱོད་མང་པོ་བྱེད་ཀྱི་ཡོད་རེད་པ། དེ་ནས་འདི། ས་ལ་བཏགས་སླ། ལ་ན་རོ་སློ་བ་སློབ། ད་འོག་པ་ན་རོ་པོ་ན་སྤོན། Teacher, master, teacher. སློབ་དཔོན་པད་མ་འབྱུང་གནས། In Sanskrit, guru, the teacher, སློབ་དཔོན། So, all these words are related. བསླབ། སློབ་གྲྭ། སློབ། སློབ་ཕྲུག་སློབ་གྲྭ། སློབ་མ། སློབ་དཔོན། ཤིང་། མེ་ཤིང་། ཤིང་སྡོང་། ཤིང་ནགས། ཤིང་ཏོག་ཤིང་ཁང་། རྒྱལ། རྒྱལ་པོ། རྒྱལ་མོ། རྒྱལ་ས། རྒྱལ་ཁབ། རྒྱལ་ཚབ། དེ་འདྲ་བྱས་བྱས་བསླབ་གནང་པ་ཡིན་ན་སྤུ་གུ་ཚོ་སེམས་ཤུགས་འཕར་གི་རེད། བོད་སྐད་ལ་དོ་སྣང་གནང་མཁན་གཅིག་གིས་དེ་འདྲ་སྦྱང་གནང་པ་ཡིན་ན་དུས་ཚོད་ཐུང་ཐུང་གཅིག་གི་ནང་ལ་བོད་སྐད་མགྱོགས་པོ་ཤེས་ཀྱི་རེད། ཨ་ནི་ཚང་མ་ལ་རྒྱུ་མཚན་དྲང་ཡག་དགོས་རེད་ད། ག་རེ་ཞུ་དགོས་རེད། ད་ལྟ་ཝེད་ནམ་གྱི་སློབ་ཕྲུག་ཅིག་གིས་བོད་སྐད་ཟེར་མཁན་དེ་ཉམས་ཆག་འགྲོ་ལ་ཉེ་བའི་སྐད་ཅིག་རེད། ནང་པ་ཚང་མས་ཤུགས་བརྒྱབ་བྱས། བོད་སྐད་དེ་སྲུང་སྐྱོབ་བྱེད་དགོས་རེད། འདི་འདྲས་གསུང་གི་འདུག་ད། ད་ང་ཚོ་དེ་རྒྱ་གར་ཡིན་ནའི་རེད། ཨ་རི་ཡིན་ནའི་རེད། ཕ་རན་སི་ཡིན་ནའི་རེད། སོ་སོའི་སྐད་དེ་ཕར་གཡུག་ཨ་ནི་ཕ་གིའི་ཡུལ་སྐད་ཆ་རྒྱུས་ཅིག་ཡང་ཡང་དག་པ་ཅིག་འགྲོ་སོང་བཏང་བྱས་དོ་སྣང་བྱས་ནས་སློབ་སྦྱོང་བྱེད་མཁན་ཕལ་ཆེར་ཡོད་མ་རེད། ལམ་ཁ་ལ་རིན་པ་མེད་པ་ཤེས་ན་ཤེས་པ་རེད། འགྲོ་སོང་བཏང་ནས་སློབ་སྦྱོང་བྱེད་ཀྱི་མེད་ཟེར་མཁན་མི་རིགས་གཅིག་ཕལ་ཆེར་ཡིན་ས་རེད། ད་ད་ལྟ་དེ་ངས་འདི་འདྲ་ང་རའི་ངོས་ནས་སྤྱི་ཚོགས་ཀྱི་ཆེད་དུ་ང་རས་ཐུབ་ཡག་གི་ལས་ཀ་དེ་བོད་སྐད་བསླབ་ཡག་ལོ་24་ཉམས་མྱོང་བསགས་བྱས་ག་འདྲས་བསླབ་དགོས་འདུག་ཆུ་ཚོད་གཅིག་ལ་ཚིག་ག་ཚོད་བསླབ་དགོས་འདུག་ག་འདྲས་བསླབ་དགོས་འདུག་དེའི་སྐོར་ལ་རང་བསམ་བློ་བཏང་བྱས་བསླབ་སྟངས་ལ་འགྱུར་བ་བཏང་གི་བཏང་གི། ད་དེང་དུས་ཀྱི་སློབ་སྦྱོང་སྤྲད་ཡ་དེ་བོད་པའི་སྤྱི་ཚོགས་ནང་ལ་གསར་པ་རེད། སྔོན་མ་ང་ཚོ་རྒྱ་གར་ལ་སློབ་གྲྭ་འགོ་བཙུགས་པའི་སྐབས་ལ་ ག་འདྲས་བསླབ་དགོས་རེད། བོད་ཡིག་ག་འདྲས་བསླབ་དགོས་རེད། ཉམས་མྱོང་ཡོད་མཁན་མི་གཅིག་ཀྱང་ཡོད་མ་རེད། དེ་ནས་ཡང་དབྱིན་ཇིའི་སྐད་དེ་ཕྱི་རྒྱལ་མི་ལ་བསླབ་ནས་ལོ་མང་པོ་ཕྱིན་པ་རེད་དེ། ད་ལྟ་ཡང་འགྱུར་བ་གཏང་གི་ཡོད་རེད། སྔོན་མ་གི་འདི་100%ཡག་པོ་རེད་ཟེར་གྱི་ཡོད་མ་རེད། འདི་ལ་ཡང་ང་ཚོ་ནོར་འཁྲུལ་དེ་བྱུང་ཤག་འདི་ལ་ཡང་འགྱུར་བ་གཏང་དགོས་ཀྱི་འདུག་ཟེར་ནས། སོ་སོའི་རྣམ་དཔྱོད་བེད་སྤྱོད་བྱས་ནས་ག་ལེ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 ་འགྱུར་བ་གཏང་གི་ཡོད་རེད། བསླབ་སྟངས། ལས་ཀ་བྱེད་སྟངས། ཚང་མ། བསམ་བློ་བཏང་སྟངས་ཚང་མ་ལ་འགྱུར་བ་གཏང་དགོས་ཀྱི་ཡོད་རེད། དུས་དང་གནས་ཚུལ་ལ་དཔག་པའི། དེ་འདྲ་བྱས་བྱས་ད་ཁྱེད་རང་ཚོ་དེ་འདྲ། བོད་ཡིག་ཨའོ་ཤེས་མཁན་དེ་འདྲ་ཡོད་པ་ཡིན་ན། བོད་སྐད་ཨའོ་ཤེས་མཁན་ཨ་ལས་དེ་འདྲ་བསླབ་ཀྱི་ཡོད་པ་འདྲ། ངའི་སྤུ་གུ་ལ་དེ་འདྲ་བསླབ་ན་ད་ལས་སླ་པོ་བྱས་ནས་ཤེས་ས་རེད་བསམ་བསམ་ཡོང་གི་རེད་པ། དེ་འདྲ་བྱས་བྱས་ངས་དེབ། ཚིག་གྲུབ་གང་བྱུང་མང་བྱུང་མ་རེད། ད་ཚིག་གྲུབ་འདི་རེ་རེ་ལ་བསམ་བློ་བཏང་བྱས། ཕན་ཐོགས་པོ་ཡོད་མེད། ཚིག་གྲུབ་ཕན་ཐོགས་པོ་ཡོད་ཡ། དཔེ་གལ་ཆེན་པོ་རེད། ཚིག་གྲུབ་ཕན་ཐོགས་པོ་ཡོད་མཁན་མིང་ཚིག་ཡིན་ན་རེད། རྒྱན་ཚིག་ཡིན་ན་རེད། དང་པོ་ཕན་ཐོགས་པོ་འདི་ཚོ་སྔོན་ལ་བསླབ་དགོས་ཀྱི་ཡོད་རེད། འདི་འདྲ་བྱས་བྱས་ཁྱེད་རང་ཚོ་ལ་ཐུགས་ཕན་གསོས་ཀྱི་འདུག་ཁྱེད་རང་ཚོ་ལ་ཐུགས་ཕན་གསོས་ས་རེད་བསམ་ན། དེབ་འདི་གཟིགས་རོགས་གནང་། དེབ་འདི་ཁྱེད་རང་ཚོས་གཟིགས་པ་ན་ཡང་བསྐྱར་ངས་དེབ་ད་ལྟ་ད་ག་རེ་ཞུ་དགོས་རེད། ཨེ་ཌི་ཤན། སེ་ཀེན་ཨེ་ཌི་ཤན། སེ་ཀེན་ཝོ་ལིའུམ་གྱི་སེ་ཀེན་ཨེ་ཌི་ཤན་བྲིས་དང་བྲི་བཞིན་པ་ཡིན། ཡང་དེབ་གཞན་དག་བྲིས་ཡག་ལ་དཔལ་འབྱོར་གྱི་རོགས་རམ་ཡོང་གི་རེད། དེ་ནས་ང་འདི་འདྲའི་དེབ་མང་པོ་བཙོངས་བྱས་ཨ་ནི་ཁང་པ་ཉོ་དགོས་མོ་ཊ་ཉོ་དགོས་རྩ་བ་ཉིད་ནས་བསམ་གྱི་མི་འདུག་ང་ལ་དེ་ཚོ་ལ་དབྱིངས་ཡང་མེད། ཡོད་རོགས་བྱས་ན་ཡང་བསམ་གྱི་མི་འདུག་བྱས་ཙང་ཁྱེད་རང་ཚོས་སོ་སོའི་སྐད་ལ་ཏོག་ཙམ་དོ་སྣང་གནང་རོགས་གནང་། སོ་སོའི་ངོས་ནས་སྤྱི་ཚོགས་ཀྱི་དོན་དག་ལ་ག་རེ་གནང་ཐུབ་ཀྱི་འདུག་ཨ་ནི་ཤི་ཡག་སྒུག་བསྡད་པ་ནང་བཞིན་རྩ་བ་ཉིད་ནས་མ་བཞུགས། ཨ་ནི་ཟས་ཉལ་སྟངས་འདི་གཅིག་པོ་བྱས་པ་ནི་ད་ཤི་བ་དང་ཕལ་ཆེར་ཁྱད་ཡོད་མ་རེད། དེ་འདྲ་བྱས་བྱས་ད་དེ་རིང་གི་ལེ་ཚན་འདི་དེ་མཚམས་བཞག་གི་ཡིན། འོ་འདི་འདྲ་ཞིག་རེད་ད་དེ། འོ་ཐུགས་རྗེ་གནང་། ཨ་ནི་གསན་གཟིགས་གནང་བར་ཐུགས་རྗེ་གནང་། ཨ་ནི་མ་འོངས་པ་ལ་ཡང་བསྐྱར་མཇལ་ཡོང་།